དེ་ཚོའི་སྐབས་སུ་ཡང་ཀོང་ཇོ་དཀར་པོ་སྟོབས་ཟེར་ཅིག་ཡོད་རེད། བྱས་ཙང་དཀར་པོ་ཟེར་དེ་ཁོ་ཚོ་རྗེ་ཚང་མ་ལ་མར་ནང་རིམ་ནས་མཚན་བཏགས་བསྡད་ཀྱི་མེད་འགྲོ་བསམ་བསམ་གྱི། བློན་པོ་ཁ་བ་དང་ཕག་གྲུ་གཉིས་དེ་རེད། ད་དེ་བཤད་མི་དགོས་པ་གཅིག་ཀོང་ཡུལ་གྱི་ས་ཆ་དེ། 13པ་དེ་ཡུལ་མྱང་ཡུལ་གྱི་རྟ་གསུམ་ལ་རྗེ་མྱང་ཚོས་གླང་རྒྱལ་དང་བློན་པོ་འོ་རི་དང་བྲག་གཉིས་ཟེར་འདུག་ད་འདི་ངས་ཀོང་པོ་ནས་རེད་བསམ་གི་ཡོད་རེད། ཀོང་པོ་ལ་སྔོན་མ་མྱང་ལོང་ཀོང་གསུམ་ཡོད་རེད་བ། དེ་གི་ད་ལྟ་རྗེ་མྱང་ཚོས་གླང་རྒྱལ་ཟེར་དེ་ཀོང་པོ་གི་མྱང་ལོང་ཀོང་གསུམ་གི་མྱང་གི་ཕྱོགས་ཀྱི་རྒྱལ་པོ་གཅིག་ཡོད། ད་ལྟ་གཙང་མྱང་སྟོད་མྱང་སྨད་ཀྱི་མྱང་དེ་ཚོ་མ་ཡིན་པ་གཅིག་བློན་པོ་འོ་རི་དང་བྲག་གཉིས། འོ་རི་དེ་སུ་ཡིན་མི་ཤེས་འདུག་དེ། ད་བྲག་ཟེར་དེ་གྲི་གུམ་བཙན་པོའི་སྐབས་སུ་ད་རུས་རྒྱུད་ཚོ་བ་གཉིས་བྲག་དང་གར་གཅིག་གཅིག་གཉིས་རྒྱག་རེས་བརྒྱབ་ནས་ཞུ་བྱེད་ས་ཅིག་ཡོད་རེད། དེ་ཡིན་པའི་བཟོ་འདྲ་བོ་འདུག་ལུང་པའི་མིང་ལ་མྱང་ཡུལ་བྱས། མཁར་རྟ་གསུམ་བྱས། རྗེ་གི་མིང་ལ་གླང་རྒྱལ་བྱས། ཨ་ནི་བློན་པོ་དང་འོ་རི་དང་བྲག་གཉིས་བྱས། 14པ་ཡུལ་དྭགས་ཡུལ་བྱས། མཁར་གྲུ་བཞི་བྱས། རྗེ་དྭགས་རྒྱལ་གྱི་གྲོ་ཟིན་ཟེར། བློན་པོ་ཕོ་རྒོད་དང་སྤོ་རུམ་གཉིས་ཟེར། དེ་ས་ཆ་དེ་ཧ་མ་གོ་ཡ་ཅི་མི་དགོས་ཁོ་དྭགས་པོ། དྭགས་ཀོང་གཉིས་ཀྱི་ནང་ལོགས་ཀྱི་དྭགས་པོ་ཟེར་དེ། ད་དེ་ནས་ཡུལ་སུམ་ཡུལ་གྱི་ཡ་གསུམ་ན། རྗེ་འབའ་རྗེ་རྨང་རུ་དང་བློན་པོ་གླང་དང་རྐང་གཉིས་ཟེར། ད་མར་མར་ཡོང་གི་ཡོད་ས་རེད་བསམ་གི་འདུག་ཀོང་པོ་ནས་མར་ཡོང་དུས་སུམ་ཡུལ་ཟེར་དུས། ད་ཕལ་ཆེར་ཤོ་ད་ལོ་སོ་རྒྱ་ཤོད་ནས་མར་ཆབ་མདོ་ཕྱོགས་ག་ཚོད་ཡོང་གི་ཡོད་ནས་ཡོང་གི་ཡོད་རེད། སུམ་ཡུལ་ཟེར་བྱས་ལུང་པ་གི་མིང་ལ་མཁར་ཡ་གསུམ་ལ་བྱས། རྒྱལ་པོ་དེ་ལ་འབའ་རྗེ་རྨང་རུ་དེ་བྱས། བློན་པོ་དེ་གླང་དང་རྐང་གཉིས་ཟེར་འདུག་བ། དེ་འདི་སྤྱིར་བཏང་སུམ་པ་ཟེར་དེ་མར་ཁམས་དང་ཨ་མདོའི་ཕྱོགས་ལ་ཡོད་པ་དེ་ཡོངས་གྲགས་འདྲ་བོ་ཅིག་རེད། དེ་གི་ཆ་ནས་ཅིག་ཡོང་གི་ཡོད་རེད། ཨ་ནི་གླང་དང་རྐང་གཉིས་ཟེར་ཡོང་དུས་ད་རུས་གླང་གི་གདུང་རྒྱུད་དང་རྐང་ཟེར་གྱི་གཉིས་ཡོད་རེད་བ། གླང་རྐང་གཉིས་འདི་ཚོ་དེ་མར་ཁམས་ཀྱི་ཕྱོགས་ནས་ཡིན་པའི་བཟོ་འདྲ་བོ་འདུག་མཆེད་ཁུངས་འདྲ་བོ་དེ། ད་17པ་མཐའ་མ་དེ་རེད། མཐའ་མ་དེ་ཡུལ་འབྲོང་མོ་སྣ་གསུམ་ན་རྗེ་སེ་རེ་ཁྲི་བློན་པོ་སྐྱ་རེངས་ནག་ཟེར་ཅིག་ད་འདི་ག་རེ་ཡིན་ངས་མི་ཤེས། དེ་གཅིག་བྱས་ན་ཡར་འབྲོག་གི་དབུས་དང་གཙང་གི་བར་ལ་ཡར་འབྲོག་ཟེར་ཅིག་ཡོད། དེ་མེད་འགྲོ་བསམ་གི་འདུག་ད་སྟོད་མངའ་རིས་ནས་མར་ཁམས་པར་མར་ཡོང་བ་ཡིན་ན། ཡང་མཐའ་མ་དེ་ཡར་དོ་ཅིག་མཆོང་དགོས་ག་རེ་ཟེར། དབུས་དང་གཙང་གི་བར་དུ་ག་རེ་ཟེར་ན། ད་དེ་ལ་རྒྱུ་མཚན་ཅིག་བཤད་ཡོད། ཁོ་ཚོ་གི་དེ་གལ་ཆེན་པོ་འདྲ་བ་ཅིག་བརྩིས་ནས། ག་རེ་ཟེར་ཡོང་དུས་ངས་གང་ནས་ཟུར་བཞི་ཞིག་ཡིན་པ། ཡུལ་དེ་གཅིག་བྱས། མཁར་དེ་གཅིག་བྱས། རྗེ་དེ་གཅིག་བྱས། བློན་པོ་གཉིས་གཉིས། དེ་བཞི་དེ་རེད་བ། ད་ད་ལྟ་དེ་ལ་ཁོ་བློན་པོ་གཅིག་མ་གཏོགས་ཡོད་མ་རེད་ཟེར། བྱས་ཙང་དེ་མ་འདྲ་བ་ཅིག་རེད་ཟེར། ཁོ་རང་ཚོ་སྲིད་པ་ཤོར་བྲིས་འདུག་བ། གཞན་དག་ཚང་མ་ལ་རྗེ་གཅིག་བློན་གཉིས་གཉིས་ཡོད་པ་ཅིག་ལ། ཡུལ་འབྲོང་མོ་སྣ་གསུམ་དེ་ལ་མཁར་ཡོད་རེད་ཟེར། ཡུལ་ཡོད་རེད་ཟེར། རྒྱལ་པོ་ཡོད་རེད་ཟེར། ཡིན་ན་བློན་པོ་གཅིག་མ་གཏོགས་ཡོད་མ་རེད་ཟེར། དེ་ཡིན་དུས་ཨ་ནི་ཁོ་རང་དམིགས་བསལ་འདྲ་བ་ཅིག་སྐབས་ལྟར་བཞག་ཡོང་བའི་བཟོ་འདྲ་བ་ཅིག་དེ་འདྲའི་ཅིག་བཤད་གི་འདུག་དེ་བཤད་སྟངས་དེ་དེ་འདྲའི་སྙིང་རྗེ་མོ་ཅིག་ཡོད་རེད། རྒྱལ་ཕྲན་12ན་ཟེར། སེ་རེ་ཁྲི་དང་13ཟེར། བློན་པོ་24ན་སྐྱ་རེངས་ནག་དང་85ཟེར། མཁར་12ན་ཟེར། དབུ་ལྡན་དམ་པ་དང་13ཟེར་བ། དེ་ལྟར་ཚིག་འདིར་བལྟས་ཡ་ཡིན་ན་དེ་ནི་ངས་མཁར་དེ་གཅིག་བཤད་ནས་ཞུ་ས་རེད་བསམ་བསམ་བྱས་པ་རེད། དེ་ཡིན་དུས་གང་དེ་ཚོ་ངས་ཡུལ་དང་མཁར་གཉིས་འདི་ལོགས་ཀ་བཤད་དགོས་ཡ་དེ་གཞི་བཟུང་ས་འདྲ་བོ་དེ་ཚིག་དེ་རེད། ཡིན་ན་ཡང་གཅིག་བྱས་ན་གང་དེ་ཚོ་དེ་ཚང་མ་ཡུལ་ཧྲིལ་པོ་གི་མིང་བྱས། མཁར་དེ་བར་དུ་ད་ལོ་རྒྱུས་འབྲི་མཁན་ཚོས་ཤོད་ཡོང་ནས་སྣང་མེད་འདྲ་བོ་བཏང་ནས་གཡུག་བཞག་པ་ཡིན་སྲིད་པ་རེད། དཔེ་འདྲ་ཆ་བཞག་པ་ཡིན་ན་ང་ཚོ་གོང་ལ་དྭགས་ཡུལ་གྱི་གྲུ་བཞི་ན་རྗེ་དྭགས་རྒྱལ་གྱི་གྲོ་ཟིན་ཟེར་ལབ་པ་རེད་བ། བྱས་ཙང་དྭགས་ཡུལ་གྲུ་བཞི་ཟེར་ཡ་དེ་ཡུལ་ཧྲིལ་པོ་གི་མིང་བྱས། ཨ་ནི་མཁར་དེ་མ་བྲིས་པ་བྱས་ནས་གཡུག་བཞག་པ། ཁོ་ཚོ་འབྲི་སྙིང་བྲོ་ཡོད་ས་མ་རེད་བ། སོགས་ཟེར་ཞིག་བསྡུས་འདུག་བ། དེ་དེ་འདྲའི་བྱས་ནས་ཡིན་སྲིད་པ་རེད། ཡང་མིན་ན་དྭགས་ཡུལ་ཟེར་ནས་ཡར་གཅིག་མཁར་གྲུ་བཞི་ཟེར་ནས། ད་དེ་གར་དགའ་ས་རེད། ང་ཚོ་བསམ་བློ་བཏང་ས་རེད། གོང་དུ་ཞུས་དེ་ཚོ་ངས་ཆ་བཞག་ནས་མ་ཤེས་ཡོང་རེད་ཟེར་དེ་ངི་རེད། ང་ཚོ་དུས་ཚོད་འདྲ་བོ་དང་ཆ་རྐྱེན་འདྲ་དེ་བྱུང་ན་དངོས་གནས་ས་ཆ་དེར་སྐོར་ར་ཅིག་རྒྱབ་ཅིག་སོང་བ་ཡིན་ན། བོད་ཀྱི་ས་ཆ་ཁྱོན་ཡོངས་ནས་ས་གནས་ས་ཐོག་རང་སོང་བ་ཡིན་ན་ངས་དེ་ཚོ་ཚང་མ་ར་འཕྲོད་ཅིག་རག་གི་རེད་བསམ་གི་རེད། ཡིན་ན་ཡང་ད་དེའི་ཆ་རྐྱེན་འདི་གས་ཡོད་མ་རེད། སྔོན་མ་ལོ་རྒྱུས་གཅིག་འདུག་རྒྱ་ཡི་ཡིག་ཚང་གསལ་བའི་མེ་ལོང་ཟེར་གཅིག་གི་ནང་ལོགས་ལ། འདི་ཚོ་ད་ལྟའི་ཆ་ལ་ས་ཆ་ག་ཡོད་མེད་དེ་གང་གང་འཚམ་ཅིག་ཤེས་ཀྱི་འདུག་ཅིག་འདུག་ ད་ད་ལྟ་ང་དེབ་དེ་མེད་པ་རག་གི་ཡོད་མ་རེད་འདི་བ་ལ། བྱས་ཙང་དེ་འདྲའི་ཡོད་ན་ཁ་ཤས་ད་ཁྱོན་ནས་སྣང་མ་འགྲོ་བ་དེ་འདྲ་བྲིས་འདུག་དེ་ཁོ་དེ་སྐྱེ་གི་ཞེ་པོ་ཆགས་ཀྱི་འདུག་བ། དེ་ལ་བརྟེན་ནས་ནི་སོ་སོ་ལ་བསམ་ཚུལ་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་ལྟ་ང་ཚོ་གི་གཏན་འཁེལ་བ་ཐག་ཆོད་པ་ཞིག་གང་ཡོད་མ་རེད་དེ། དེ་ལ་གོམ་པ་སྤོ་ཡ་ལ་མགྱོགས་རུ་འགྲོ་གི་རེད་བསམ་ནས་ངས་ཆ་བཞག་ནས་ས་ཕྱོགས་དུ་བ་རེད་ཟེར་ད་ངས་ཚོད་ཚོད་ཚོད་ཀྱིས་མར་བཤད་བཞིན་ཡོད་རེད། དེ་ནས་གང་དུ་ཤེས་པ་དེ་མ་བརྗེད་ཉན་ཡོང་དུས། རྒྱལ་ཕྲན་ཁ་ཤས་ཆད་ཟིན་ཁ་ཤས་བཤད་སྟངས་ཀྱི་ཆ་ནས་ཡང་དེ་ཚེ་གོ་བརྡ་མ་འཕྲོད་པ་དང་། དེ་ག་འདྲ་ཡིན་ན་བསམ་ནས་ཁ་དོགས་པ་ཟ་སྲིད་ཡ་དེ་ནས་ཁ་ཤས་ཆགས་ཡོད་ས་རེད་བསམ། དེ་ཡིན་དུས་ཚིག་ཁ་ཤས་ཀྱི་མ་ཁ་སྐོང་གི་ཚུལ་དུ་ཞུ་ཡ་ཡིན། དང་པོ་དེ་ཁ་སང་གཅིག་མ་ཆད་སོང་འདུག་དེ་ནས་ལྷག་སོང་འདུག་དེ་ག་རེ་འདུག་ཟེར་ན་15པ། ཏུན་ཧོང་ཡིག་རྙིང་ནང་ལོགས་ཀྱི་བང་རིམ་བསྒྲིགས་ཡོང་དུས་15པ། ཡུལ་ཁྱིམ་ཡུལ་གྱི་དགུ་ཡུལ་ན་རྗེ་ཁྱིམ་རྗེ་གནས་བུ་བློན་པོ་དང་དང་དེང་ཉིན་ཟེར། དེ་རེད། ལྡེའུ་ཆོས་འབྱུང་ནང་ནས་ད་ཨང་དང་པོ་ལ་བཤད་འདུག་རྒྱལ་ཕྲན་12ནང་ནང་ནས་ད་ཏུན་ཧོང་ཡིག་རྙིང་ནས་མར་གྲངས་ཀ་དེ་བརྒྱབ་འོང་དུས་ཁོ་16པ་དེ། ཟུར་དང་པོ་ཡུལ་དེ་ཁྱིམ་ཡུལ་བྱས། མཁར་དགུ་ཡུལ་ཟེར་དེ་བྱས། རྗེ་དེ་ཁྱིམ་རྗེ་གནས་བུ་བྱས། བློན་པོ་དང་དང་དེང་ཉིན་ཟེར་ཡོང་དུས་ཁོ་ཟུར་བཞི་དེ་དེ་རེད་འདུག་བ། དེ་ནས་ཁྱིམ་ཟེར་དེ་ད་མང་པོ་ཅིག་གིས་ལྷོ་ཁ་དུ་བ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་འདུག་ཁྱིམ་འཇམ་པའི་དབྱངས་ཕ་ཡུལ་དུ་བ། ཡིན་ན་ཡང་གནའ་སྔ་མོ་ཁྱིམ་དེ་དུ་བ་ཡིན་དང་མིན་ན་དེ་ཡང་ང་ཚོ་བརྟག་དཔྱད་བྱེད་དགོས་ཀྱི་རེད། རྩ་བའི་ང་ཚོ་རུས་རྒྱུད་འདི་ཚོ་གི་ས་ཆ་གི་ག་བ་ཡིན་པ་དང་ས་ཆ་ལ་བརྟེན་ནས་རུས་རྒྱུད་ག་བ་ཡིན་པ། ཕར་ཚུར་ཏོག་ཙམ་འབྲེལ་བ་ཆགས་ཀྱི་ཡོད་རེད། ལྟ་ཐུབ་ཀྱི་ཡོད་རེད་དེ་ཁོ་རུས་རྒྱུད་དེ་སྤོ་འགྲོ་གི་རེད་བ། བྱས་ཙང་སྐབས་དེའི་ཚེ་དེའི་དུས་དེ་རུས་རྒྱུད་དུ་ག་བ་ཡོད་མེད་ལྟ་དུས། ཨ་ནི་དང་པོ་ནས་དུ་བ་ཡོད་པའི་ཁྱབ་པ་དེ་འདྲ་གང་ཡོད་ས་མ་རེད། ལྷག་པར་དུ་དཔོན་པོ་དེ་ཚོ་དང་པོ་དེ་དཔེར་ན་ལྷོ་ཁ་ནས་ཡིན་པ་ཡིན་ན་ཡང་གང་ཚང་རེད་དུས། ཨ་ནི་ཚུར་དབུས་ལ་སྤོས་ནས་དབུས་ལ་གཞིས་ཆགས་ནས་ཡང་ཁོ་རང་གི་རུས་རྒྱུད་དེ་དབུས་ཀྱི་ས་ཆ་ཅིག་ལ་མིང་ཐོགས་ནས་བསྡད་ཡ། ཡང་དེ་ནས་ས་ཆ་གཞན་པ་ཅིག་ལ་ཕར་སྤོ་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ཡང་ཁྱིམ་འདི་ཚོ་དེ་དཀོན་པོ་ནས་དུ་བ་ཐོག་མའི་ཆ་ལ། ག་རེ་ཟེར་ན་ཉེ་ཆར་ཟེར་ན་མི་འདུག་ཀོང་པོ་གི་རི་གི་མིང་དུ་རྩིབས་རི་ཡིན་ན་ཅི་ཟེར་གཅིག་ནས་ད་ཁྱིམ་གྱི་བང་སོ་མང་པོ་ཞིག་རྙེད་འདུག་བ། ཁྱིམ་གྱི་ཁྱིམ་རྒྱུད་ཀྱི་བང་སོ། ད་དེ་བལྟས་ཚེ་གནད་འགག་ཆགས་ཀྱི་འདུག་ཁྱིམ་གྱི་མི་གཅིག་གི་བང་སོ་གཅིག་རྙེད་པ་ཡིན་ན་ད་འོ་ཙི་རེད། ཁོ་དུ་བ་སོང་ནས་ཤི་ཡོད་སྲིད་པ་རེད་བ། རོ་ཕ་ཡུལ་ཡར་ཁྱེར་མ་དང་སྦས་ཡོད་སྲིད་པ་རེད་དེ། དུས་དུས་དུས་ལ་གཏོང་ན་དེ་འདྲ་ཁྱིམ་ཁྱིམ་རྒྱུད་ཀྱི་བང་སོ་སྦས་ཡོང་དུས། ཐོག་མའི་ཟེར་ན་མི་འདུག་ད་སྐབས་དེའི་ཚེ་དེའི་དུས་མང་མཐའ་ལ་སྐབས་དེའི་ཚེ་དེའི་དུས་ཁྱིམ་གྱི་ཁྱིམ་རྒྱུད་དེ་དུ་བ་ཅིག་ཡོད་པ་དེ་ཚོད་དཔག་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་མི་གྲོངས་རན་བཞིན་དུ་བང་སོ་སྦས་དུ་མ་ཉིན་ལམ་མང་པོ་ཁོང་སྦས་ཀྱི་རེད་ཟེར་དེ་ཁག་པོ་རེད་བ། དེ་ལྟར་ད་ཁ་སང་དེ་ལྷག་སོང་འདུག་ད་དེ་གི་རྗེས་ལ་སུམ་ཡུལ་གྱི་ཡར་སོང་ན་ཟེར་དེ་བྱས་16པ་དེ། དེ་གི་རྗེས་ལ་ཡུལ་འབྲོང་མོ་སྣ་སོང་ན་ཟེར་དེ་བྱས། དེ་ནས་17དེ་ཚང་སོང་ཨ། ད་དེ་ནས་རྒྱལ་ཕྲན་17དེ་མར་དྲངས་ཡོང་དུས། ད་ལྷ་ས་དང་མལ་གྲོ་གི་ཕྱོགས་དུ་བ་ལ་ང་ཚོ་ཁ་ཤས་ཅིག་བཞག་ཡོད་རེད་བ། ད་དེ་བཤད་སྟངས་ཀྱི་ཆ་ནས་ཡང་བལྟས་ཚེ་གོ་མ་བདེ་བ་དེ་འདྲ་ཆགས་ཀྱི་འདུག་བ། མགོ་ཁྲི་ཟིང་པོ་གཅིག་རྒྱ་ཁྱོན་འདི་བཤད་ཡོང་དུས་ས་ཆ་དེ་ལྷ་སའི་བྱང་ཕྱོགས་ནས་བྱས་ནས་ཀོང་པོ་རྒྱ་མདའ་བར་རེད་ཟེར་གཅིག་བཤད། ཨ་ནི་གཞུག་ལ་ཡང་ཀོང་པོ་རྒྱ་མདའ་གི་ད་སུམ་མདོ་གི་དེ་གཡས་སྐོར་ཅིག་རེད་ཟེར་གཅིག་གཉིས་བཤད་འདུག་བ། བྱས་ཙང་ངས་དེ་འདི་ལབ་ཡོད་རེད། སྤྱིར་བཏང་ཁོ་རང་གི་རྒྱལ་ཁམས་ཀྱི་རྒྱ་ཁྱོན་འདྲ་དེ་བཤད་པ་ཡིན་ན། ཨ་ནི་ལྷ་ས་གི་བྱང་ཕྱོགས་ནས་བྱས་དུས་ཀོང་པོ་རྒྱ་མདའ་གི་བར་དུ་རེད་ཟེར། དེ་ནས་ཁོ་རང་གི་རྒྱལ་ས་འདྲ་བོ་ཅིག་ཡོད་རེད་བ། ཕོ་བྲང་ཡོད་ས་གི་རྒྱལ་ས་དེ་ད་ཀོང་པོ་སུམ་མདོ་དང་དེའི་གཡས་སྐོར་གྱི་ཁྲ་ནོ་ཟེར་ས་ཅིག་ཡོད་རེད་བ། ད་དེ་ར་རེད་ཟེར། བྱས་ཙང་ཡང་དེ་གཉིས་ཀྱི་གོ་སྟངས་འདྲ་དང་མ་ནོར་བ་ཅིག་དཔེར་ན་ང་ཚོ་བོད་ཟེར་དུས་མངའ་རིས་ནས་སྟག་རྩེ་མདོ་ཟེར་གྱི་ཡོད་རེད་བ། རྒྱལ་ས་འདྲ་བོ་འདི་ལྷ་ས་རེད་ཟེར་རྒྱུ་རེད། དེའི་གི་བཟོ་ལྟ་འདྲ་དེ་ཡིན། ཡང་དེ་བཤད་སྟངས་ཀྱི་ཆ་ནས་མཚམས་གཅིག་ལ་ལྷ་ས་ནས་མི་ནས་མར་རེད་ཟེར་བའི་བཟོ་འདྲ། མཚམས་གཅིག་ལ་ཡར་རྒྱ་མདའ་དུ་བ་ཅིག་རེད་ཟེར་བའི་བཟོ་འདྲ། དེ་གསལ་ཁ་དེ་བྱུང་མི་འདུག་ད་ལྟའི་ཁ་ཤས་ཀྱིས་ཡར་གཙང་དང་དེ་འདྲའི་ལ་ངོས་འཛིན་བཟོ་ཡ་དང་། ཁ་ཤས་ཀྱིས་ད་ལྟ་འཕན་པོ་ནང་ལོགས་རང་ལ་ངོས་འཛིན་བཟོ་ཡ་དེ་འདྲའི་ཡོང་གི་འདུག་ཡུལ་ངེས་པོ་དེ་འཕན་ཡུལ་ལ་མིང་བཏགས་པ་རེད་ཟེར། ཡིན་ན་ཡང་དེ་ཏག་ཏག་རང་བསྡད་ཀྱི་མི་འདུག་ད་རྩ་བའི་དེ་ཚོའི་སྐོར་དེ་ཡུལ་ཁོ་རང་ཁ་ཐོག་སླེབས་ཡོང་དུས་ཞུ་ཆོག་རེད་བ། འདི་གའི་ཕལ་ཆེར་གནམ་རི་སྲོང་བཙན་དང་དེའི་ཡས་མས་ཀྱི་ལོ་རྒྱུས་འདྲ་བོ་རེད། དེའི་ནང་ལོགས་ཡོང་གི་རེད་ཟེར། ད་མར་བཤད་ཡོང་དུས་ང་ཚོ་ཟུར་བཞི་བཞི་བཤད་དུས་ཕོ་བྲང་འདི་གཅིག་བཤད་ཁ་བྱེད་རེད་བ། ཁ་ཤས་ལ་ཏག་ཏག་ཡོང་བསྡད་པའི་བཟོ་འདྲ། ཁ་ཤས་ཡང་ཕོ་བྲང་གི་མིང་མེད་པ་ཁོ་རང་གང་ཚང་ཡུལ་ཧྲིལ་པོ་གི་མིང་ཡིན་བསྡད་པའི་བཟོ་འདྲ། ད་དེ་འདྲའི་གི་རང་འདྲ་བ་གཉིས་ཡོང་གི་འདུག་སྟེ། ད་ལྟའི་ང་ཚོ་དཔྱད་ཡིག་གི་ཚུལ་དུ་ཞུ་བ་དེ་ལ་ཁྱད་པར་ཞིག་ཞེ་དྲག་གང་མི་འདུག་ད་མགོ་ཁྲི་ཟིང་པོ་རྗེ་འདྲ་ཅིག་ཆ་མཚོན་པ་ཡིན་ན་ཡུལ་ངེས་པོ་ཁྲ་གསུམ་ན་ཟེར་ཡོད་རེད་བ། རྗེས་སུ་ང་ཚོ་གནམ་རི་སྲོང་བཙན་ཁོ་ཚོའི་སྐབས་སུ་མགོ་ཁྲི་ཟིང་པོ་རྗེ་དབང་དུ་བསྡུ་ཡོང་དུས། དེའི་སྐབས་སུ་ཡིན་ན་མགོ་ཁྲི་ཟིང་པོ་རྗེ་གི་མཁར་དེ་མཁར་ཡུལ་སྣ་ཟེར་དེ་རེད་ཤག་ཨ་ནི་མཁར་ཡུལ་སྣ་ཟེར་ཡ་དེ་སྐབས་དེའི་ཚེ་དེའི་དུས་ཀྱི་མགོ་ཁྲི་ཟིང་པོ་རྗེ་གི་མཁར་གཅིག་པོ་ཡིན་ཁ་དང་། ཡང་ན་རྒྱལ་ཕྲན་12ཀྱི་ནང་ལོགས་ལ་མགོ་ཁྲི་ཟིང་པོ་རྗེ་དྲངས་ཏེ་དེའི་གི་མཁར་དེ་ཡིན། ཡང་ཁོ་ཏག་ཏག་བཤད་ཚོད་ད་ཐིག་མ་རེད་བ། དུས་ཚོད་དེའི་ཡས་མས་ལ་བོད་ཀྱི་རྒྱལ་པོ་རེ་རེ་གི་མཁར་རེ་རེ་བརྩིགས་བསྡད་པའི་བཟོ་འདྲ་བ། རེ་རེ་གི་རེ་རེ་མ་བརྩིགས་པ་ཡིན་ན་ཡང་། ད་ལྟ་རྒྱལ་ཐོག་ཁ་ཤས་ཀྱི་སོགས་ནས་ཡང་རྒྱལ་ས་དེ་སྤོས་ནས་མཁར་མ་འདྲ་མ་འདྲ་བ་བརྩིགས་བསྡད་ཡ། བོད་བཙན་པོའི་རྒྱལ་རྒྱུད་ཀྱི་ནང་ལོགས་ལ་ཡང་རྒྱལ་ས་དེ་ཡར་མར་སྤོས་ནས་མཁར་མང་པོ་བརྩིགས་བསྡད་དེ་འདྲ་ཡོད་རེད་བ། དེ་དང་མཁར་གྱི་མིང་གཅིག་ཡིན་པའི་ངེས་པ་ད་ཡོད་མ་རེད་དེ། གལ་སྲིད་ད་རྒྱལ་ཕྲན་17གྱི་ནང་གི་མགོ་ཁྲི་ཟིང་པོ་རྗེ་གི་མཁར་དེ་ཡུལ་སྣ་ཟེར་ཡ་དེ་ཡིན་པ་ཡིན་ན། ཨ་ནི་ཡུལ་ངེས་པོ་ཁྲ་གསུམ་ན་ཟེར་ཡ་དེ་ཧྲིལ་པོ་དེ་ས་ཆ་གི་མིང་ཆགས་འགྲོ་གི་འདུག་བ། ད་དེ་གི་འོག་ལ་བལྟ་འོང་དུས་ཡུལ་འབྲོག་མོ་སྣ་གསུམ་ཟེར་ནས་ཡུལ་ཧྲིལ་པོ་གི་མིང་གཅིག་དེ་གི་མཁར་དེ་ལ་དབུ་ལྡེམ་དམ་པ་ཟེར་གི་ཡོད་པའི་བཟོ་འདྲ་བོ་ཅིག་འདུག་དེ་ཡིན་ན་ཨ་ནི་མཁར་དེ་དེ་ནང་ལོགས་ལ་ཚུད་མི་འདུག་ད་ལྟའི་ང་ཚོ་བོད་པ་གི་དེ་ཚོ་ཚུར་ཤོད་འོང་དུས། ད་ལྟ་ང་ཚོ་མཐོང་བསྡད་པའི་ཡི་གེ་དེ་ཚོའི་ནང་ལོགས་ལ་གཅིག་བྱས་ན་མཁར་དེ་ཨ་བྲིས་པ་ཡིན་རྒྱུ་རེད་མ་གཏོགས་ཀྱི་རྩ་བའི་གི་ཁོ་རང་ཚོ་གི་གཞི་འཛིན་ས་གི་མ་ཡིག་ཅིག་ཡོད་པ་དེར་བལྟས་ཡ་ཡིན་ན། ཏན་ཏན་མཁར་གྱི་མིང་དེ་ཡོད་དགོས་ས་རེད་བསམ་བསམ་འདུག་རྒྱལ་ཕྲན་12ན་ཟེར། སེ་རེ་ཁྲི་དང་13ཟེར། བློན་པོ་24ན་ཤ་རིང་ན་དང་85། མཁར་12ན་དབུ་ལྡེམ་དམ་པ་དང་13ཟེར། ཡུལ་12ན་ཞང་ཀ་ནམ་གྱི་དང་13ཟེར། རྒྱ་དགུའམ་སྔོ་10ཟེར། བློན་དགུའམ་ཨམ་མ་རེད་ད། བློན་དགུ་ཁྱིམ་10ད་ཨ་ནི་དེ་ཁོ་ཚོ་རྒྱབ་དེ་རེད་བ། དེ་ཡན་ཆད་ཡ་ཡོད་ནི། བདུད་བཞི་རང་བྱས་ནས་རྐྱེན་ཞིག་བྱ་སྟེ། གནའ་ཡོད་ཡོད་ན་རྒྱལ་ཕྲན་དང་བློན་པོ་འདི་ལྟར་བབས་ཏེ། མི་མང་གི་རྗེ་ཡོ་བྱད་དག་བྱེད་བྱེད་པ་ལས་རྒྱལ་པོ་དང་བཙན་པོ་དང་བློན་པོ་མཛངས་པ་སྐོར་ཅན་རྣམས་ཀྱིས་ཁྱེད་ཀྱི་ཁྱེད་བརླགས་ཏེ་འབངས་སུ་བཀུག་ན། ཐ་མ་འོ་དེ་སྤུ་འགྱུར་གྱི་དབུ་མོ་མ་ཐོབ་སྟེ། ངས་གང་ལ་རྒྱལ་ཕྲན་གྱི་སྐད་ཆ་ཡོད་མ་ཟེར་དུས་དེ་རེད་མི་འདུག་ཁོ་རྒྱལ་ཕྲན་ཟེར་ཡག་གི་ཚིག་འདི་དོན་ཡོང་གི་འདུག་འདི་རྒྱལ་ཕྲན་12རེད། དེ་མིན་སིལ་མ་40རེད་ཟེར་དེ་དབྱེ་བ་དེ་མེད་པ་རེད་མ་གཏོགས། རྒྱལ་ཕྲན་12དང་ལེན་གི་འདུག་རྒྱལ་ཕྲན་12ན་སེ་རེ་ཁྲི་དང་13ཟེར། ཨ་དེ་རེད་འདུག་ད་དེ་ནས། གང་དེ་ནས་མར་འདོན་འོང་དུས་མཁར་དབུ་ལྡེམ་དམ་པ་ཟེར་དེ་གང་ག་སླེབས་མ་སོང་ཨ། ཨ་ནི་ཞང་ཀ་ནམ་རྗེ་ཟེར་དེ་ཡང་གང་དེ་ནོ་ག་སླེབས་མི་འདུག་ཡིན་ན་ཡང་ཞང་ཀ་ནམ་ཟེར་དེ་ཏུན་ཧོང་གི་ཡིག་ཆ་གཞན་པ་གཅིག་ནང་ལ་བལྟས་ཚེ་ཡོང་གི་འདུག་དེ་ཡིག་ཆ་དེ་སྤྱི་བཏང་གི་རྒྱལ་ཕྲན་12ཀྱི་སྐོར་དེ་ཡིན་ན་མིན་ན་བསམ་པ་གཅིག་ད་རྒྱལ་ཕྲན་དེ་ཚོ་གི་ཡར་ཕྲེང་འདྲ། རྟ་ཕྲེང་འདྲ་སྤྲད་དེ་རེ་མིག་ན་ཡིན་ས་རེད་བསམ་ཡོད་ཀི། ཡང་གཏོང་ཡིན་ངེས་ཀྱི་ཡོད་རེད། དེའི་གི་ནང་ལོགས་ལ་ཨ་ནི་ཞང་ཀ་ནམ་ཟེར་དེ་གཅིག་ཡོང་གི་འདུག་རྒྱལ་ཕྲན་12བརྩིས་ནས་ཞང་ཀ་ནམ་དང་13ཟེར་ཡོང་དུས་ཞང་ཀ་ནམ་དེ་ཕྱིས་སུ་ ཕྱིས་སུ་བོད་བཙན་པོ་ལ་ཁྲལ་འཇལ་ནས་ཅིག་དེ་འདྲས་ཅིག་བྱུང་དུས་ཨ་ནི་དེ་ཡར་སྣོན་ནས་རྩིས་བདེ་བའི་བཟོ་ནས་འདུག་དེ་ལྟར་ཞང་ཀ་ནང་གི་རྒྱལ་པོ་གི་མཁར་ཤུ་བ་ལེགས་ཀྱི་ནང་ལོགས་ནས་རྒྱལ་པོ་དར་ཀན་ཧ་ཀན་གྱི་ཨ་ནི་བློན་པོ་དུས་རྒྱུན་དང་ཁོ་ན་ཟེར་ན་འགྲིག་གོ་ཟེར། དུས་རྒྱུན་དང་ཁོ་ན་དྲུག་ཨ་མ་ཅ་ཟེར་འདུག་སྙིང་ག་ལས་སྦྱར་དུས་དེ་དབང་ཆ་འདྲ་ཅིག་གི་གོ་ས་འདྲ་ཅིག་མེད་མི་འགྲོ་བསམ། ཁ་ཅིག་སྐྱེས་ནས་ག་རེ་ཡིན་ན་འོ་དེ་ཚོ་གི་ད་རྟགས་དང་དེ་འདྲ་མང་པོ་ཡ་བཙན་པོ་ལ་ཕུལ་གི་ཡོད་ན་ད་དེ་འདྲའི་གི་རེ་མིག་ཡིན་ན་མཐོང་ནས་ཅི་འདུག་ད་ལྟ་གོང་གི་17ནང་ད་ར་ཕལ་ཆེར་ཞང་ཀ་ནང་འདི་མི་འདུག་བསམ་སོང་། དེ་གི་ནང་ལོགས་ལ་བལྟས་པ་ཡིན་ན། མཁར་ཁ་ཤས་ཅིག་ལ་མིང་དངོས་གནས་ཟེར་ན་མི་འདུག་མངོན་གསལ་ཡོང་གི་རེད། ང་ཚོ་གང་ནས་མཁར་དེ་གཅིག་ཤེས་དགོས་ས་རེད་ཟེར་མ་ཁ་ཤས་ལབ་ཡིན་པ་དེ་ཚོ་ནང་ལོགས་ནས་ང་ཚོ་ཞང་ཞུང་དར་པའི་ཡུལ་དར་པ་དེ་ང་ཚོ་རྫོང་ལ་བཤད་རེད་བ། དེ་གི་ནང་ལོགས་ལ་ཨ་ནི་ཁྱུང་ལུང་དངུལ་མཁར་ཟེར་འདུག་ད་དེ་ཡོངས་གྲགས་རེད། སྤྱིར་བཏང་གི་ཞང་ཞུང་གི་རྒྱལ་པོ་མཁར་དེ་ཁྱུང་ལུང་དངུལ་མཁར་ཟེར། ངས་དེ་བོད་སྐད་ཆ། དར་པ་ཟེར་ཡ་དེ་ཞང་ཞུང་གི་སྐད་འདྲ་གཅིག་གི་ཐོག་ནས་མཁར་གྱི་མིང་མིན་འགྲོ་བསམ་གོ་རེད། གཅིག་བྱས་ན་ཡང་ཞང་ཞུང་གི་ས་ཁུལ་ཁོ་རང་རྒྱལ་ས་ཆུང་ཆུང་དེ་གི་མིང་ཡིན། དེ་རེད། དེ་ནས་ང་ཚོ་ཉང་རོ་ཤེལ་དཀར་ཟེར། ཤེལ་དཀར་ཟེར་ཡ་དེ་ཁ་སང་མཁར་གྱི་མིང་རེད་ཟེར། ཉང་རོ་དེ་ཡུལ་གྱི་མིང་རེད་ཟེར་ཡ་དེ་འབུ་ཐོག་འདྲ་དེའི་ནང་ལོགས་བལྟས་པ་ཡིན་ན་དེ་གི་མཁར་དེ་དངུལ་མཁར་རེད་ཤག་ཡང་གཙང་གི་དངུལ་མཁར་ཟེར། དེ་ཚོ་དངུལ་མཁར་དེ་དཀར་པོ་ཅིག་ཡོད་ར། ཤེལ་དཀར་ཟེར་དེ་དང་ནི་ཕལ་ཆེར་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ལྷག་པར་དུ་ང་ཚོ་ལོ་ངམ་གྱི་མཁར་དེ་ཡུལ་ཉང་རོ་གྱི་མཁར་ཤམ་པོ་རེད་ཟེར་ལབ་ཡིན་པ་དེ་དེ་ག་རང་བྲིས་ཤག་ལོ་ངམ་གྱི་མཁར་དེ་ཤམ་པོ་རེད་ཟེར། དེ་ལ་སྣོན་པ་འདྲ་ཅིག་ཡོད་རེད། ཤམ་པོ་དགུ་ཚིགས་ལག་ལེན་ཟེར། དེ་ག་ཙམ་ཡིན་ས་མ་རེད། ཁོ་ལོ་ངམ་གྲི་གུམ་བཙན་པོ་སེང་གེ་ལོ་ངམ་ཟེར་ཡ་དེ་ས་མཁར་དགུ་ཚིགས་ལག་ལེན་ཟེར་དུས་ཅིག་ཞེ་པོ་ཅིག་ག་རེ་འདྲ་ཅིག་ཡོད་ཡིན་ན་ཞེ་པོ་ཅིག་ཡོད་ས་རེད། ཁོ་དེ་ག་ཙམ་ང་ཚོ་ལོ་ངམ་རྟ་རྫི་རེད་འདྲ་ཟེར་བརྙས་བཅོས་འདྲ་ཅིག་ཁོ་དེ་ག་ཙམ་དེ་ཡིན་ས་མ་རེད། དེ་ག་ནང་བཞིན་ང་ཚོ་ཡུལ་སྐྱི་རོ་རྒྱ་སྔོན་ན་ཟེར། ཡུལ་སྐྱི་རོ་ཟེར་ཡ་དེ་སྐྱིད་ཟེར་བདག་དེ་བརྒྱབ་ནས་ལྷ་སའི་སྐྱིད་ཆུ་བརྒྱུད་ཅིག་རྒྱ་སྔོན་ཟེར་ཡ་དེ་མཁར་སྔོན་པོ་འདྲ་ཅིག་མེད་འགྲོ་ཟེར། ད་ཕར་དུ་རྡོ་ཁང་སྔོན་པོ་ནི་ཡིན་རྒྱུ་མ་རེད་བ། ལྷ་ས་དེ་ལ་ཡ་དེ་ད་ལྟ་འབུ་ཐོག་འདྲ་བོ་དེའི་ནང་ལོགས་ལ་བལྟས་ཡ་ཡིན་ན་ཡང་དེ་འདྲ་བོ་ཡོད་རེད། མཁར་དེ་ལས་སྐྱིད་མཁར་སྔོན་པོ་ཟེར་གི་ཡོད་རེད་ཟེར། དེ་དང་ཁ་ཚོ་རྒྱ་སྔོན་ཟེར་དེ་ཚོ་གོ་དོན་འདྲ་བོ་དེ་གཅིག་པ་སླེབས་འདུག་བ། ཚུར་བསྡུས་ཡོང་དུས། དེ་ནས་མང་པོ་གཅིག་ལས་དམིགས་བསལ་གྱི་ཡང་མཁར་ཟེར་མཁན་མི་འདུག་ད་ད་ལྟ་མཁར་མངོན་གསལ་གསལ་པོ་ཡོད་ས་དེ་དེ་གསུམ་ཙམ་ཅིག་རེད་མ་གཏོགས་དམིགས་བསལ་མཁར་ཟེར་མཁན་མི་འདུག་མཁར་མེད་པ་ལས་ད་ཁོ་རང་ནང་ལོགས་ལ་བླའམ་ལྷ་ཟེར་ཅིག་ཡང་མཐུན་པའི་ཅིག་བརྒྱབ་བསྡད་ཀྱི་རེད། ད་ཡུལ་ལྷ་འདྲ་བོ་ཡིན་ན་ག་རེ་གོ་ཡ་ཡིན་ན། དེ་ནས་རྟ་དཀར་པོ་དང་དམར་པོ་དང་བརྒྱ་དང་སྟོང་དང་ག་ཚོད་ཡར་སྤྲད་ཡོད་མེད་ཀྱི་ཐོག་འདྲ་བོ་ཅིག་ད་འདི་བཟོ་འདྲ་ཅིག་ཡོད་རེད། འདི་ནང་ལོགས་ལ་17ནང་ལ་མེད་པའི་ཞང་ཀ་གནམ་ལ་སོགས་པ་ཁ་ཤས་འདུག་སྟེ། ཁ་ཤས་བརྒྱ་དང་ཁ་ཤས་གྲུ་གུ་ཡིན་པའི་བཟོ་འདྲ་བོ། ད་སྐབས་སྐབས་བརྒྱ་གི་ས་མཚམས་ཀྱི་རྒྱལ་ཕྲན་དང་གྲུ་གུ་གི་ཚོ་བ་གི་རྒྱལ་པོ་གི་མིང་ཁུར་བསྡད་མཁན་དེ་འདྲ་གི་བོད་ལ་ཚུར་ཁྲལ་འདྲ་བོ་སྤྲད། ཡང་ན་འབུལ་བ་འདྲ་བོ་བརྒྱབ་སྟེ་དེ་འདྲའི་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་ད་དེ་ངས་གསལ་པོ་དེ་ཤེས་ཀྱི་མི་འདུག་ད་དེ་ནས་རྒྱལ་དགུ་རྔོག་10། བློན་དགུ་མཆིམས་10ཟེར་གྱི་འདུག་བ། ད་དེ་ལ་འགྲེལ་བཤད་འདྲ་མི་འདྲ་འདུག་ད་ང་རང་གི་བསམ་ན་རྒྱལ་པོ་དགུ། འོ་ནི་རྒྱལ་པོ་རྔོག་ཟེར་གཅིག་དང་10ཟེར་ལབ་དགོས་པའི་ཚོད་འདྲ་ཅིག་འདུག་བ། ག་རེ་ཟེར་ན་གོང་གི་ཚིག་དེ་ཚོ་བཤད་སྟངས་ལ། རྒྱལ་ཕྲན་12། སེ་རལ་དང་13། བློན་པོ་24། སྐྱ་རེངས་དང་85། མཁར་12། དབུ་ལྡེམ་དང་13ཟེར་བརྩིས་ཡོད་རེད། དེ་ཡིན་ཙང་དེ་རྒྱལ་པོ་དགུ་རྔོག་པོ་དང་10ཟེར་ཅིག་ཨ་ནི་བློན་དགུ་དེ་ག་ལ་མཆིམས་དེ་ཡར་སྣོན་པ་ཡིན་ན་10རེད་འགྲོ་རེད་ཟེར། ད་དེ་འདྲའི་གི་འགྲེལ་བཤད་རྒྱག་དགོས་ཡོད་ཅིག་གཞུང་གོང་དེ་ཚོ་ལ་བལྟ་ཡོང་དུས་དེ་ཡོང་གི་འདུག་ད་དེ་ལབ་ཡོང་དུས་གང་ལྟར་ལ་རྒྱལ་པོ་13གྱི་བློན་པོ་25བཤད་ཡོད་རེད་བ། རྒྱལ་དགུ་རྔོག་10དེ་རྒྱལ་པོ་13གྱི་ནང་ཚན་རེད། ལོགས་ཀ་རེད། བློན་དགུ་མཆིམས་10ཟེར་གཅིག་གི་10དེ་བློན་པོ་25གང་ལ་བགྲངས་ཡོད་རེད། དེ་ཚོ་གི་ནང་ཚན་རེད། ལོགས་ཀ་རེད། ཨོ་ད་དེ་ལྟ་དགོས་ཀྱི་རེད་ཤག་ད་ངས་བལྟས་པ་ཡིན་ན་རྒྱལ་ཕྲན་13བཤད་ཡོད་རེད་བ། གང་ལ་བགྲང་ཡ་ད་སྤྱིར་བཏང་གི་17བགྲངས་ནས་ཁོ་རང་སྡོམ་ཚིག་འདྲ་བྲིས་ནོ་13ལ་ཡོད་ཟེར་བཤད་འདུག་བ། དེའི་གི་ནང་ལོགས་ནས་ད་བོད་བཙན་པོའི་སྐབས་སུ་རྒྱལ་པོའི་མིང་ཐོབ་བསྡད་མཁན་ཅིག་10ཡོད་ཡིན་རྒྱུ་རེད་བསམ་གི་རེད། ད་ ཆ་ཤས་ཀྱི་རྦད་དེ་ཕར་བརླགས་སུ་འགྱུར་བ་རྩ་བརླག་སོང་ནས་གཅིག་གིས་གཅིག་ལྷག་སྟེ་ཟེར་བརྒྱུད་རིམ་དེའི་ནང་ལོགས་ལ། དེ་ག་ནང་བཞིན་བློན་པོ་25གི་ནང་ལོགས་ནས་བོད་བཙན་པོའི་སྐབས་སུ་ཁོ་ཚོ་གི་ད་མ་མི་རྒྱུད་འདྲ་ཡོད། དབང་ཤུགས་འདྲ་ཡོད་བསྡད་མཁན་དེ་ཨ་ནི་བློན་པོ་དགུ་ཁྱིམ་དང་10ཡོད་ཡིན་རྒྱུ་རེད་བསམ་གི་ཡོད་རེད། ད་དགུ་དེ་སོག་ཁོངས་ནས་སྐྱོང་གི་ཡོད་རེད། རྔོག་དེ་གཙོ་བོ་རེད། བློན་པོ་དགུ་དེ་སོག་ཁོངས་ནས་སྐྱོང་ཁྱིམ་དེ་གཙོ་བོ་ཆགས་ཡོད་རེད། སྐབས་དེ་དུས་ལབ་སྟངས་དེ་རེད་འདུག་བ། རྒྱལ་པོ་རྔོག་གཙོས་པའི་ཨ་ནི་རྒྱལ་པོ་10ཟེར། དེ་ཡན་ཆད་ཡ་ཡོ་ནི། བདུན་བྱི་རུམ་བྱས་ནས་ཅིན་ཞེས་བྱ་སྟེ་ཟེར་ཡོང་དུས། ད་དེ་ཡན་ཆད་ཀྱི་རྒྱལ་པོ་རྒྱལ་ཕྲན་དེ་ཚོ་དེ་ཁོ་གདོད་མ་ནས་ས་ཆ་གི་བདག་པོ་ད་ས་བདག་ཡུལ་བདག་འདྲ་བོ་དེ་དེ་ཚོ་རེད་ཟེར་གྱི། བདུན་བྱི་རུམ་བྱས་ནས་ཅིན་ཞེས་བྱ་སྟེ་ཟེར། གནའ་ཡོད་ཡོད་ན་རྒྱལ་ཕྲན་དང་། ད་གནའ་སྔ་མོ་ནས་ད་རྒྱལ་ཕྲན་དང་བློན་པོ་དེ་འདྲ་དེ་འདྲ་ཡོད་རེད་ཟེར་གང་ཤེས་དེ་ཚོ་ཡིན་རྒྱུ་རེད་བ། མི་མང་གི་རྗེ་ཡུལ་གྱི་བདག་ཟེར་བྱེད་པ་ལས། ཨ་ནི་མི་མང་གི་རྒྱལ་པོ་ཅིག་ཡུལ་མང་པོ་བདག་པོ་བརྒྱབ་ནས་མ་ལོ་མང་པོ་ཅིག་བརྒྱུད་ཡོད་རེད་བ། དེ་ཟེར་དགོས་ས་རེད། ཞེས་བྱེད་པ་ལས་ཟེར་ཡོང་དུས། རྒྱལ་པོ་བཙན་པོ་དང་བློན་པོ་མཛངས་པ་ཀོ་བོ་ཅན་རྣམས་ཀྱིས་ཟེར། ད་རྒྱལ་པོ་ང་ཆེ་ང་བཙན་ང་ཡིན་བསམ་མཁན་དང་བློན་པོ། ཨ་ནི་མཛངས་པ་དང་མཐུ་ཆེ་དེ་ཚོ་གི་གཅིག་གིས་གཅིག་བརླག་སྟེ་ཁོ་ཚོ་རྒྱག་རེས་རྒྱག་དུས། མཐའ་མ་འོ་དེ་སྤུ་རྒྱལ་གྱི་དབུ་མ་མ་ཐོབ་སྟེ་ཚང་མ་དེའི་འོག་ལ་འདུས་པ་རེད་ཟེར་དེ་རེད་ཤག་ད་དེ་དེ་ཚོ་མིང་དེ་གའི་སྐྱ་སེང་པོ་འདྲ་བོ་ཅིག་ཨ་ནི་ཁོ་རང་ཚོ་དེ་ཚོ་གོ་ཁག་པོ་འདྲ་བོ་འདུག་གཅིག་བྱས་ན་འཁྲུག་པོ་འདྲ་བོ་ཆགས་ཡོད་སྲིད་པ་རེད། གཅིག་བྱས་ན་ནི་ཡང་ལྷོད་ལྷོད་ཀྱིས་གསན་པ་ཡིན་ན་ནི་གོ་ཡ་ལ་ཞེ་དྲག་དཀའ་ངལ་མེད་པ་དེ་འདྲ་ཡང་སྲིད་པ་རེད། ཨ་ནི་རྩ་བའི་ཁོ་ཞིབ་ཕྲ་ཤེས་དགོས་ཟེར་གྱི་ཡོད་མ། ད་ང་ཚོ་རྒྱལ་ཕྲན་ག་ཚད་ཚད་ཀྱི་གྲངས་ཀ་བརྒྱབ་འདུག་དེ་མ་ཅིག་སོ་སོ་ཅིག་གལ་ཆེ་ཤོས་དེ་ང་ཚོ་དུས་རབས་དེ་བང་སྒྲིག་ཡས་དེ་རེད་བསམ་གྱི་ཡོད། མངའ་མཛད་10ནས་རྒྱལ་པོ་གཉའ་ཁྲི་བཙན་པོའི་བར་ལ་ད་རྒྱལ་ཕྲན་12དང་སིལ་མ་40ག་བརྩིས་ན་མ་བརྩིས་ན་དེ་འདྲའི་གི་སིལ་བུ་གི་དུས་རབས་ཅིག་གང་ལྟར་བོད་སིལ་བུ་གི་དུས་རབས་དེ་ཡང་ལོ་མང་པོ་ཅིག་ལ་བྱུང་ཡོད་པ་དེ་ང་ཚོས་སེམས་ལ་བཞག་དགོས་ཅིག་རེད། དེ་ནས་ད་རྒྱལ་ཕྲན་12དང་སིལ་མ་40ག་རེ་བརྩིས་ན་མ་བརྩིས་ན་འདི་ནང་གྲངས་དེ་དེ་ཚོ་ཚང་མ་དེ་བོད་རང་གི་ས་ཁུལ་ལ་ཡོད་པ་དེ་ཚོ་ཚང་མ་ལ་ད་ང་ཚོ་བོད་རིགས་ཟེར་གི་ཡོད་པ། བོད་པ་ཟེར་གི་ཡོད་པ། ས་ཆ་ཡིན་ན་བོད་ཀྱི་ས་ཆ་ཟེར་གི་ཡོད་པ། དེ་མ་ལབ་པ་ཡིན་ན་གྲངས་མང་བའི་སྐྱོན་དང་ཉུང་བའི་སྐྱོན་གཉིས་ཀ་ཡོང་གི་རེད་ཟེར། གྲངས་ཉུང་བའི་སྐྱོན་ག་འདྲས་ཤིག་ཡོང་གི་རེད་ཟེར་ན། འཛམ་བུ་གླིང་གི་རྒྱལ་ཕྲན་བརྩི་བའི་དབང་དུ་བཏང་བ་ཡིན་ན་ནི་30་40གི་ཚད་མ་རེད། ད་སྟོང་ཕྲག་ཁྲི་ཕྲག་ཡོད་རེད་བ། བྱས་ཙང་12དང་སིལ་མ་40ཟེར་ཡ་དེ་གྲངས་ཧ་ཅང་གི་ཉུང་བའི་སྐྱོན་ཡོང་གི་རེད་ཟེར། མང་བའི་སྐྱོན་ག་འདྲས་ཡོང་གི་རེད་ཟེར་ན་ནི། སྲོང་བཙན་སྒམ་པོའི་ཡར་སྔོན་གྱི་བོད་བཙན་པོ་ཁོ་རང་གི་ཆབ་འོག་ལ་ཡོད་པ་གཅིག་པོ་ལ་བརྩིས་པ་རེད། ང་ཚོ་ཞང་ཞུང་དང་འ་ཞ་དེ་གའི་བོད་མ་རེད། ལོགས་ཀ་རེད། འདྲ་འདྲ་རེད་ཟེར་བའི་བཟོ་འདྲ་བོ། ཐོབ་ཐང་ར་གཅིག་པ་གི་བཞག་པ་ཡིན་ན། ད་གྲངས་མང་བའི་སྐྱོན་ཡོང་གི་རེད། ག་རེ་ཟེར་ན། ཞང་ཞུང་ཕར་ཕུད། འ་ཞ་ཕར་ཕུད། དེ་འདྲ་ཕུད་པ་ཡིན་ན་དེ་ནི་40དང་13བརྩི་ཡ་ཁོང་རག་གི་མ་རེད་བ། སྲོང་བཙན་སྒམ་པོའི་ཡར་སྔོན་ལ་ལྷ་ས་ཁོ་རང་ཚོ་མཉམ་ཐོབ་ཡོད་མ་རེད་བ། དེ་ནས་གཙང་དང་ལྷ་ས་དང་དབུས་དང་ཀོང་པོ་ཚང་མ་དེ་ཞང་ཞུང་བོད་ཀྱི་དབང་འོག་ཏུ་མ་འདུ་བའི་སྔོན་ལ་དེ་ཚོ་ཞེ་དྲག་མེད་པ་ཡིན་ཙང་40དང་50བརྩི་ཡ་ཁོ་རང་རག་གི་མ་རེད། རྐང་གཅིག་གཉིས་འདྲ་བརྩི་ཡ་ཡོད་ན་མ་གཏོགས། བྱས་ཙང་ཨ་ནི་ཡང་12དང་40ཟེར་ཡོང་དུས་གྲངས་མང་བའི་སྐྱོན་ཡོང་གི་རེད་བ། ལྷག་པར་དུ་ཁོ་རང་ཚོ་ནང་ཁུལ་ནས་རྒྱག་རེས་རྒྱབ་བསྡད་པ་རེད་མ་གཏོགས་རྒྱལ་ཕྲན་དེ་ཚོ་མཐའ་བཞི་གི་རྒྱལ་པོ་ལ་ཁ་གཏད་བཅག་ཐུབ་ཀྱི་མ་རེད་ཟེར་ཡོང་དུས། མཐའ་བཞི་དེ་སུས་བཞག་གི་རེད་ཟེར་ན་རྒྱ་གར་རྒྱ་ནག་སྟག་གཟིག་སོག་པོ། ཞང་གེ་སར་དེ་བཞི་དེ་བཞག་གི་ཡོད་རེད་བ། མཐའ་དེ་ར་བ་ཕར་ཐུག་ཏུ་ཡོད་པ་དེ་ཡང་ཚིག་དེ་ག་རང་གིས་གསལ་ཡོང་གི་ཡོད་རེད་བ། འ་ཞ་དང་ཞང་ཞུང་དང་སུམ་པ་འདི་ཚོ་དེ་བོད་མིན་པ་ཡིན་ན་ཨ་ནི་མཐའ་བཞི་དེ་ཁོ་ཚོ་ཆགས་ཀྱི་རེད་བ། བྱས་ཙང་བོད་ཀྱི་མཐའ་བཞི་དེ་རྒྱ་གར་རྒྱ་ནག་དང་ཨ་རབ་དང་ཤིན་ཅང་འདི་ཚོ་བཞག་ཡོང་དུས་དེའི་གི་ཚུར་སྣང་དུ་ཚང་མ་དེ་བོད་ལ་བརྩིས་བསྡད་པ་དེ་ཧ་ཅང་གི་གསལ་པོ་འདུག་བ། ཧ་གོ་དགོས་ཡ་གི་གནད་འགག་འདྲ་བོ་གཅིག་དེ་རེད་ཤག་བསམ། ད་དེ་ནས་སྐབས་དེ་དུས་ཀྱི་གནས་སྟངས། སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་ཅིག་ཡོད་རེད་བ། ནི་ལུང་པ་རེ་རེའི་ནང་ལོགས་ལ་རྒྱལ་པོ་རེ་རེ་རྒྱལ་ཕྲན་རེ་རེ། ད་ང་ཚོའི་སྤྱི་ཡོངས་ཀྱི་རྒྱལ་ཕྲན་ལབ་དགོས་རེད་མ་གཏོགས་སོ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 ་ད་རྒྱལ་པོ་ཆེ་ཤོས་དེ་ཡིན་ཟེར་གི་ཡོད་རྒྱུ་རེད་བ། དེ་སྐབས་དེ་དུས་ཕར་དམག་རྒྱབ་ཚུར་དམག་རྒྱབ་ས་ཆ་འཕྲོག་རེས་བྱེད། ཞིང་ཁ་དང་རྩྭ་ས་དང་གཏེར་ཁ་དང་ད་ག་རེ་ཡིན་ན་གཅིག་གིས་གཅིག་ལ་དམག་འཁྲུག་ཞེ་པོ་ཅིག་བརྒྱབ་ནས། དམྱལ་བ་མི་ཡུལ་ནས་འཕོས་པ་ནང་བཞིན་མྱངས་བསྡད་ཡོད་རེད། དེ་ཡིན་ཙང་དུས་དེ་ཞོད་འཇགས་ཟེར་གི་མ་རེད། དེ་འདྲ་ཅིག་ཡོང་ཡག་གི་ཆེད་དུ་ནི་གཉའ་ཁྲི་བཙན་པོ་དེ་མར་ཡོང་བ་རེད་ཟེར་ཏེ་དེ་འདྲ་བཤད་གི་ཡོད་རེད་བ།